མན་ཆད་ཀྱི་ས་བཅད་དེ་ད། འདི་མན་ཆད་ཀྱི་ས་བཅད་དེ་ད། རྒྱལ་བའི་བསྟན་པ་ཁོ་ན་ཐ་དད་ཀྱི་འབྱུང་ཁུངས་སུ་བསྟན་པ། ས་བཅད་འདི་འདྲ་སེ་མིང་བཏགས་ན་འགྲིག་གི་འདུག་དེ་ནས་ད་དང་པོ། ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱི་ད་གསུང་ཐམས་ཅད། ཐར་པ་མྱ་ངན་ལས་འདས་པའི་གོ་འཕང་ཐོབ་པའི་ཐབས་སུ་བསྟན་པ་ཟེར་ད་དེ་རེད་དང་པོ། དེ་ག་རེ་ཟེར་ན་ད་འདི་རེད། ཁྱེད་ཀྱིས་ཇི་སྙེད་བཀའ་སྩལ་པ། རྟེན་འབྲེལ་ཉིད་ལས་བརྩམས་ཏེ་འཇུག་དེ་ཡང་མྱ་ངན་འདའ་ཕྱིར་ཏེ། གཞན་གྱིས་མི་མཛད་ཁྱེད་ལ་མེད། དེ་རེད་ཤག་བྱས་ཙང་ད་གིན་ཐུབ་པའི་བཀའ་ཐམས་ཅད་ཨ་ནི་མྱ་ངན་ལས་འདས་པའི་གོ་འཕང་ཐོབ་པའི་ཐབས་སུ་བསྟན་པ་ཟེར་དེ་ཏག་ཏག་རེད་འདུག་གོ། ཁྱེད་ཀྱིས་ཟེར་དུས་ད་ཐུབ་པ་སངས་རྒྱས་བཅོམ་ལྡན་འདས། ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཁྱོད་ཀྱིས། ད་དཔེར་ན་ཇི་སྙེད་བཀའ་སྩལ་པ་ཟེར་དེ། ཨ་ནི་ཆོས་ཀྱི་ཕུང་པོ་84000 ཡིན་ན་འདྲ། ཡང་མིན་ན་ག་རེ་ཟེར་བ་རེད། ད་སུ་ར་ཡན་ལག་12 ཐོག་ནས་བསྟན་པ་ཡིན་ན་འདྲ། ཡང་མིན་ན་སུ་ར་ཡན་ལག་དགུའི་ཐོག་ནས་བསྟན་པ་ཡིན་ན་འདྲ། ཡང་མིན་ན་ད་དྲང་དོན་གྱི་སྒོ་ནས་བསྟན་པ་ཡིན་ན་འདྲ། ངེས་དོན་གྱི་སྒོ་ནས་བསྟན་པ་ཡིན་ན་འདྲ། ཇི་སྙེད་ཟེར་ཡ་དེ་ད། ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཁྱོད་རང་གིས་ཁྱོད་ཀྱིས། གསུང་ག་འདྲ་ཅིག་ག་འདྲ་ཅིག་བཀའ་སྩལ་པ་ཡིན་ན་ཇི་སྙེད་ཟེར་དེ། གྲངས་ཀ་དེ་རུ་འདུག་པའི་རྣམ་པ་འདྲ་མི་འདྲ། བྱས་ཙང་། སྤྱིར་བཏང་ང་ཚོ་ཇི་སྙེད་ཟེར་ཡ་དེ། རྣམ་པ་མི་འདྲ་བ་འདྲ་པོ་ཅིག་ལ་འདྲ་མི་འདྲ་མང་པོ་ཡོད་དེ་ཡ་ཅིག་ལ་ཇི་སྙེད་ཟེར་གི་འདུག་དཔེར་ན་ཇི་ལྟ་བ་ཟེར་དེ་ཁོ། རྣམ་པ་མི་འདྲ་བ་མང་པོ་མེད་བསྡད་པ། གཅིག་རང་ཡིན་ངེས་དེ་གཅིག་གཅིག་ཡིན་ངེས་དེ་ལ། ཨ་ནི་ཇི་ལྟ་བ་དང་ཇི་སྙེད་ཟེར་དེ་ཁོ། ཅིག་རྣམ་པ་འདྲ་བོ་འདྲ་མི་འདྲ་ཡོད་དེ་ངེས་དེ་འདྲའི་ཅིག་ལ་ཇི་སྙེད་གསུང་གི་ཡོད་ས་རེད། བྱས་ཙང་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཁྱོད་རང་གིས་ག་རེ་ཟེར་དགོས་རེད། གསུང་། གསུང་ག་རེ་ཟེར་ད། གསུང་ཚུལ་མི་འདྲ་བ། གང་འདྲའི་ཅིག་གི་ཐོག་ནས་གསུངས་པ་ཡིན་ན་ཡང་དེར་གོ་ན་འགྲིག་འདུག་དཔེར་ན་དྲང་དོན་གྱི་ཐོག་ནས་གསུངས་པ་ཡིན་ན་འདྲ། ངེས་དོན་གྱི་ཐོག་ནས་གསུངས་པ་ཡིན་ན་འདྲ། ཡང་མིན་ན་ག་རེ་ཟེར་དགོས་རེད། ད་ང་ཚོ་ཅིག་ཉན་ཐོས་རིགས་ཀྱི་རྗེས་སུ་བྱས་ཏེ་གསུངས་པ་ཡིན་ན་འདྲ། རེད་བ། རང་རྒྱལ་རིགས་ཀྱི་རྗེས་སུ་བྱས་ཏེ་གསུངས་པ་ཡིན་ན་འདྲ། ཐེག་ཆེན་རིགས་ཀྱི་རྗེས་སུ་བྱས་ཏེ་གསུངས་པ་ཡིན་ན་འདྲ། ད་ཡང་མིན་ན་ཅིག་ཆོས་ཕུང་གི་ཅིག་གྲངས་ཀྱི་ཚོད་ཐོག་ནས་གསུངས་པ་ཡིན་ན། 84000 ཡིན་ན་འདྲ། གྲངས་ག་ཚོད་ག་ཚོད་འདྲ་མི་འདྲ་གང་འདྲ་ཅིག་བཀའ་སྩལ་པ་འདི་གསུངས་པ་ཡིན་ན་ཡང་། རྟེན་འབྲེལ་ཉིད་ལས་བརྩམས་ཏེ་འཇུག་ཟེར་ཡ་གི་འདི་རྟེན་འབྲེལ་དེ་གོང་དེ་ག་རེ་ཟེར་དགོས་རེད། གཙོ་བོ་འདི་རྟེན་འབྲེལ་ཟེར་ཡ་གོང་འདི། ཁོ་སྒྲུབ་ཕྱོགས་ནས་འཁོར་བ་རྟེན་ཅིང་འབྲེལ་བར་འབྱུང་བ་དེ་ཚོ་ནས་གོ་བ་ལེན་གྱི་མ་ཡིན་པ། ཁ་སང་སྐད་ཆ་བྱུང་ནང་བཞིན་བྱས་ནས་ཁོ། མིང་ལ་རྟེན་འབྲེལ་བཏགས་པ། བཏགས་ཏེ་ངེས་ཀྱི། ཨ་ནི། རང་བཞིན་གྱིས་གྲུབ་པས་སྟོང་པའི་ལྟ་བ་དེ། ཆོས་ཐམས་ཅད་རང་བཞིན་གྱིས་གྲུབ་པས་སྟོང་པའི་ལྟ་བ་དེ། ཨ་ནི་ཆོས་ཐམས་ཅད་རང་བཞིན་གྱིས་སྟོང་པའི་ལྟ་བ་ཟེར་དེ། དེ་ཡང་ཁོ་པའི་སྟོང་ཕྱོགས་ཙམ་མ་ཡིན་པ། རང་བཞིན་གྱིས་གྲུབ་པས་སྟོང་པའི་ལྟ་བའི་གི་ལྟ་བ་དེ་གི་གོ་བ་ལ། རྟེན་འབྱུང་གི་གོ་བ་ཡོད་དེ་ངེས་ཀྱི་ད། རང་བཞིན་གྱིས་གྲུབ་པས་སྟོང་པའི། རང་བཞིན་གྱིས་གྲུབ་པས་སྟོང་པའི་གི་ད་ག་རེ་ལྟ་བ་དེ། རང་བཞིན་གྱིས་གྲུབ་པས་སྟོང་པ་ཟེར་དེ་རེད་བ། སྒྲུབ་ཕྱོགས་ཀྱི་ག་རེ་ཟེར་དགོས་རེད། དེ་ཅི། རྟེན་འབྲེལ་དང་ལས་འབྲས་ཀྱི་རྣམ་གཞག་འཇོག་ཚུལ་ལ་འབྲེལ་བ་ཅི་ཡང་མེད་པའི། རང་བཞིན་གྱིས་གྲུབ་པ་བཀག་པའི་སྟོང་ཉིད་ཀྱི་ལྟ་བ་དེ་མ་ཡིན་པ། རང་བཞིན་གྱིས་གྲུབ་པས་སྟོང་པ་དེ་ལ་རྟེན་འབྱུང་གི་གོ་དོན་ཚང་དེ་ཉིད་ཀྱི་ད་རང་བཞིན་གྱིས་གྲུབ་པས་སྟོང་པའི་ལྟ་བ་དེ། བྱས་ཙང་རྟེན་འབྲེལ་ཉིད་ལས་བརྩམས་ཏེ་འཇུག་ཟེར་དེ། ཉིད་ཞེས་པའི་ཚིག་དེ་ད་གཅོད་ཚིག་རེད་བ། བྱས་ཙང་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་པའི་ཆོས་ཀྱི་རྣམ་གྲངས་གང་དང་གང་བཀའ་སྩལ་པ་ཡིན་ན་ཡང་དེ་ཐམས་ཅད་དངོས་དང་བརྒྱུད་པའི་ཐོག་ནས། དངོས་དང་བརྒྱུད་པའི་ཐོག་ནས་ཨ་ནི་ཁོ། རང་བཞིན་གྱིས་གྲུབ་པ་རང་བཞིན་གྱིས་གྲུབ་པས་སྟོང་པའི་གི། ག་སོ་སྟོང་ཉིད་ཀྱི་ལྟ་བ་དེ་ལ་སྦྱོར་བའི་དེ་ནི་ཐབས་སུ་མ་གསུངས་པ་རྩ་ནས་ཡོད་མ་རེད། རེད་བ། དེ་རྟོགས་པའི་དེ་ཁོང་དུ་ཆུད་པའི་ཐབས་ལ་གསུངས་པ་དང་། ཨ་ནི་ཁོ་དེ་ལ་དངོས་དང་བརྒྱུད་པའི་ཐོག་ནས་ག་སོ་རེད། དེའི་ཐོག་ལ་མ་བབས་པའི་གསུངས་ས་ནི་མེད། སློབ་དཔོན་ཞི་བ་ལྷ་གིས་གསུངས་པ་ནང་བཞིན། ཡན་ལག་འདི་དག་ཐམས་ཅད་ནི་ཐུབ་པས་ཤེས་རབ་ལྡན་དུ་གསུངས་ཟེར་ཡང་འདྲ་པོ། སངས་རྒྱས་ཁོ་རང་གིས་ཡང་སངས་རྒྱས་ཀྱི་མདོ་ནང་ལ་དེ་ནི་ག་རེ་ཟེར་དགོས་རེད། བྱས་ཙང་། འཇིག་རྟེན་ཤེས་པས་གཞན་ལ་མ་གསལ་བ། བདེན་པ་འདི་ཉིད་ཉིད་ཀྱིས་འདོམས་པར་མཛད་ཟེར་དེ་རེད་དོ། བདེན་པ་འདི་གཉིས་ཉིད་ཀྱིས་འདོམས་པར་མཛད། འཇིག་རྟེན་མཁྱེན་པས་གཞན་ལ་མ་གསན་པ། བདེན་པ་འདི་གཉིས་ཉིད་ཀྱིས་འདོམས་པར་མཛད། ཨ་ནི་གང་ཞིག་ཀུན་རྫོབ་ཐེག་ཆེན་དེ་དོན་དེ། བདེན་པ་གསུམ་མ་ནོར་བས་མ་མཆིས་སོ་ཟེར་ཡ་གི། བདེན་པ་འདི་གཉིས་ཉིད་ཀྱིས་འདོམས་པར་མཛད་ཟེར་ཡ་གི། བདེན་པ་འདི་གཉིས་ཡིན་ཟེར་ཡ་དེ། རྟེན་འབྲེལ་ཟེར་ཡ་དེ་གི་ནང་ལ། ཨ་ནི་ཁོ། རང་བཞིན་གྱིས་གྲུབ་པ་བཀག་པའི་སྟོང་ཉིད་ཀྱི་ལྟ་བ་བསྟན་པའི་ཆ་ནས་ཁོ་དེ་ཚོ་བསྟན་པ་རེད་བ། རང་བཞིན་གྱིས་གྲུབ་པ་བཀག་པའི་སྟོང་ཉིད་ཀྱི་ལྟ་བ་དེ། ཁོ་སྟོང་ཕྱོགས་ཙམ་མ་ཡིན་པ་ཁོ་རྟེན་འབྲེལ་གྱི་གོ་བ་ཡོད་པའི་གི་རང་བཞིན་གྱིས་གྲུབ་པ་བཀག་པའི་སྟོང་ཉིད་ཀྱི་ལྟ་བ་དེ་བསྟན་འོང་དུས་ཙམ་ནས་དེ་གི་ད་ག་ཟེར་རེད། ཀུན་རྫོབ་ཀྱི་རྣམ་གཞག་མ་ཉམས་པའི་ཚུལ། མ་ཉམས་པའི་ཐོག་ནས་ཨ་ནི་རང་བཞིན་གྱིས་གྲུབ་པ་བཀག་པའི་སྟོང་ཉིད་ཀྱི་ལྟ་བ་དེ་བསྟན་འོང་དུས་ཨ་ནི་ཁོ་ག་ཟེར་རེད། བོད་སྐད། བདེན་གཉིས་ཀྱི་རྣམ་གཞག་དེ། རེད་བ། བྱས་ཙང་ཁོ། བྱས་ཙང་། སློབ་དཔོན་ཀླུ་སྒྲུབ་ཀྱི་རྩ་ཤེས་ནས་གསུངས་པ་དེ་ད་གཅིག་པ་རེད་ཁོ། རེད་བ། ག་ས་སངས་རྒྱས་རྣམས་ཀྱིས་ཆོས་བསྟན་པ། བདེན་པ་གཉིས་ལ་ཡང་དག་བརྟེན་ཟེར་ཡ་དེ། བྱས་ཙང་སངས་རྒྱས་རྣམས་ཀྱིས་ཆོས་བསྟན་པ། བདེན་པ་གཉིས་ལ་ཡང་དག་བརྟེན་ཟེར་དུས་ཙམ་ནས་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་ཀྱི་རྣམ་གྲངས་ག་འདྲས་སེ་བཀའ་སྩལ་པ་ཡིན་ན་ཡང་བདེན་གཉིས་ནས་བརྩམས་ཏེ་བཀའ་སྩལ་བ་མ་གཏོགས་ཀྱི་བཀའ་སྩལ་ས་གཞན་པ་ཞིག་ཡོད་མ་རེད་བ། ད་བདེན་གཉིས་ལས་བརྩམས་ཏེ་བཀའ་སྩལ་ཟེར་དེ་འདི་རྟེན་འབྲེལ་ཉིད་ལས་བརྩམས་ཏེ་འཇུག་ཟེར་དེ་གོ་བ་གཅིག་པ་རེད་ཡོད་རེད་བ། གང་ཡིན་ཟེར་ན། རྟེན་འབྲེལ་ཉིད་ལས་བརྩམས་ཏེ་འཇུག་ཟེར་དེ། ཁོ་རང་བཞིན་གྱིས་གྲུབ་པ་བཀག་འོང་དུས། ཨ་ནི་རྟེན་འབྲེལ་གྱི་རྣམ་གཞག་ལ་འཇུག་འགྲོ་ཡ་དང་རྟེན་འབྲེལ་གྱི་རྣམ་གཞག་མི་འཐད་པའི་རང་བཞིན་གྱིས་གྲུབ་པ་བཀག་པའི་སྟོང་ཉིད་ཀྱི་ལྟ་བ་དེ་མ་ཡིན་པ། དེ་འཚེངས་པའི་ཆེད་དུ་རྗེ་རིན་པོ་ཆེས་ཚིག་བེད་སྤྱོད་བཏང་ཡ་དེ་རྟེན་འབྲེལ་ཟེར་ནས། ཁ་ཚོན་ཞུ་བ་ཡིན་པ། འདི་རྟེན་འབྲེལ་ཟེར་ཡ་དེ་སྒྲུབ་ཕྱོགས་ནས། ཁོ་གདགས་གཞི་ལ་བརྟེན་ནས་བཏགས་པའི་རྟེན་འབྲེལ་དང་། ཁྱབ་བྱེད་ལ་བརྟེན་ནས་བཏགས་པའི་རྟེན་འབྲེལ་དང་། རྗོད་བྱེད་ལ་བརྟེན་ནས་བཏགས་པའི་རྟེན་འབྲེལ་ཟེར་ཡ་དེར་གོ་རྒྱུ་ཡོད་མ་རེད། ག་རེར་གོ་དགོས་རེད་ཟེར་ན། དོན་གྱིས་ཆགས་བསྡད་ཡ་དེ་སྟོང་ཉིད་ལ་གོ་དགོས་རེད། ཟབ་མོ་སྟོང་པ་ཉིད་ལ། དོན་གྱིས་ཆགས་བསྡད་ཡ་དེ་སྟོང་ཉིད་ལ་གོ་དགོས་ཡོད་དེ། ཡིན་ན་ཡང་སྟོང་ཉིད་ལ་མིང་རྟེན་འབྲེལ་བཏགས་དགོས་ཡ་དེ། བྱས་ཙང་། ཟབ་མོ་སྟོང་པ་ཉིད་དེ། རེད་བ། སྔ་རབས་ཀྱི་མཁས་པ་དག་གིས་སྟོང་ཉིད་ཀྱི་ལྟ་བ་དེའི་གོ་བ་དང་མ་འདྲ་བ། རེད་བ། ཁོ་ཚོ་གི་ལྟ་བ་དེ། ཁོ་རང་བཞིན་གྱིས་གྲུབ་པ་བཀག་པའི་སྟོང་ཉིད་ཀྱི་ལྟ་བ་དེ་གིས་རང་བཞིན་གྱིས་གྲུབ་པ་བཀག་འོང་དུས་རྟེན་འབྲེལ་བཀག་འགྲོ་ཡ་འདྲ་བོ། ཡང་རིགས་གཅིག་གིས་རང་བཞིན་གྱིས་གྲུབ་པ་བཀག་འོང་དུས་སྐབས་ལ་རྟེན་འབྲེལ་ལ་ངེས་པ་ཇེ་ཆུང་འགྲོ་ཡི་ལྟ་བ། ད་དེ་ཡིན་ན། རེད་བ། རྟེན་ཅིང་འབྲེལ་བར་འབྱུང་བའི་སྟོང་པ་ཉིད་ཀྱི་ལྟ་བ་དེ་ཆགས་ཀྱི་ཡོད་མ་རེད་བ། རྟེན་ཅིང་འབྲེལ་བར་འབྱུང་བའི་གི་དེ་ནི་ཟབ་མོ་སྟོང་པ་ཉིད་ཀྱི་ལྟ་བ་དེ་རེད་ཀྱི་ཡོད་མ་རེད་བ། དེ་ཡིན་དུས། རང་ལུགས་ལ་ག་རེ་ཟེར་དགོས་རེད་ད། རང་བཞིན་གྱིས་གྲུབ་པ་བཀག་པའི་སྟོང་ཉིད་ཀྱི་ལྟ་བ་དེ་གིས་རྟེན་འབྲེལ་ལ་གནོད་མི་བྱེད་པ་ཙམ་དུ་མ་ཟད། རང་བཞིན་གྱིས་གྲུབ་པ་བཀག་པའི་སྟོང་ཉིད་ཀྱི་ལྟ་བ་དེའི་ཐོག་ནས་ཁོ་རྟེན་འབྲེལ་གྱི་ལྟ་བ་ལ་ཚུར། ཨ་ནི་ངེས་པ་ཇེ་ཆེ་དུ་ཡོད་འགྲོ་རྒྱུ་ཡོད་དེ་ངེས་ཀྱི་ལྟ་བ་ཅིག་ཡིན་ཙང་དེ་ལ་མིང་ཁོ་རང་བཏགས་འོང་དུས་སྐབས་ལ་རྟེན་ཅིང་འབྲེལ་བར་འབྱུང་བ་ཟེར་ཁ་སང་སྐད་ཆ་བྱུང་བ་ནང་བཞིན། དེ་ཡིན་དུས་དེ་གིས་ཀུན་རྫོབ་ཀྱི་རྣམ་གཞག་མ་ཉམས་པའི་ཚུལ་བསྟན་འོང་དུས་སྐབས་ལ་དེ་དོན་བདེན་པ་དང་དེ་དོན་གྱི་རྣམ་གཞག་མ་ཉམས་པའི་ཚུལ་བསྟན་འོང་དུས་སྐབས་ལ་ཁོ་དེ་སྟོན་པའི་བདེན་པ་འོ་དེ་བསྟན་གྱི་ཡོད་དུས། ཁྱེད་ཀྱིས་ཇི་སྙེད་བཀའ་སྩལ་པ། རྟེན་འབྲེལ་ཉིད་ལས་བརྩམས་ཏེ་འཇུག་ཟེར་ཡ་དེ་རེད་དོ། གོ་བ་དེ། དེ་དངོས་གནས་རེད་ཤག་དཔེར་ན། ད་དེ་ཡིན་ས་རེད་ཡ། ཁྱེད་ཀྱིས་ཇི་སྙེད་བཀའ་སྩལ་པ། རྟེན་འབྲེལ་ཉིད་ལས་བརྩམས་ཏེ་འཇུག་དེ་ཡང་མྱ་ངན་འདའ་ཕྱིར་ཏེ། ཞིང་གཞན་མི་མཛད་ཁྱེད་ལ་མེད། དེ་འདྲ་ཡིན་ཙང་། རེད་བ། བརྗོད་བྱ་ཟེར་བ་ད་འདི། ད་དང་པོ་དེ་ཁྱེད་ཀྱིས་ཇི་སྙེད་བཀའ་སྩལ་པ། རྟེན་འབྲེལ་ཉིད་ལས་བརྩམས་ཏེ་འཇུག་ཟེར་ཡ་སྦྱོར་བ་དེ། ང་ཚོ་གཞི་ལམ་འབྲས་གསུམ་གྱི་ནང་ནས་གཞི་ཡི་སྟེང་ལ་སྦྱར་ཐུབ་ཀྱི་འདུག་དེ་ཡང་མྱ་ངན་འདའ་ཕྱིར་ཏེ་ཟེར་ཡ་དེ། འབྲས་བུ་ལ་སྦྱར་ནས། གཞི་ལམ་འབྲས་བུ་གསུམ་གྱི་ནང་ནས་འབྲས་བུ་ལ་སྦྱར་སྟངས། ཞིང་གཞན་མི་མཛད་ཁྱེད་ལ་མེད་ཟེར་དེ་ལམ་ལ་སྦྱར་སྟངས། ད་གཞི་ཁོ་བདེན་པ་གཉིས། འབྲས་བུ་དེ་མྱ་ངན་ལས་འདས་པའི་གོ་འཕང་ཐོབ་པའི་ཆེད་དུ། ལམ་དེ་ག་རེ་བྱ་དགོས་རེད་ཟེར་ན། འབྲས་བུ་མྱ་ངན་ལས་འདས་པའི་གོ་འཕང་ཐོབ་པའི་ཐབས་སུ་བྱས་པའི་ད་ནི་ཁོ་ག་རེ་ཟེར་དགོས་རེད། ལམ་བདག་མེད་རྟོགས་པའི་ཤེས་རབ་དང་བདག་མེད་རྟོགས་པའི་ལྟ་བ་སྒོམ་པའི་ཚུལ། དེ་འདྲ་ལ་སྦྱར་ན་འགྲིག་གི་འདུག་ད་ཡང་མིན་ན། ཁྱེད་ཀྱིས་ཇི་སྙེད་བཀའ་སྩལ་པ། རྟེན་འབྲེལ་ཉིད་ལས་བརྩམས་ཏེ་འཇུག་ཟེར་ཡ་དེ། རྟེན་འབྲེལ་ཉིད་ལས་བརྩམས་ཏེ་འཇུག་ཟེར་དེ་ག་བརྗོད་བྱ་བྱས། ཨ་ནི་ཆེད་དུ་བྱ་བ་འདི་ག་རེ་ཆེད་དུ་རེད་ཟེར་ན། ཆེད་དུ་བྱ་བ་འདི་ག་རེ་ཆེད་དུ་རེད་ཟེར་ན། ཨ་ནི་ཁོ། གང་ཟག་ཁོ་རང་གི་འབྲས་བུ། མྱ་ངན་ལས་འདས་པའི་གོ་འཕང་ཐོབ་པའི་ཆེད་དུ། གང་ལྟར་ཆུ་ད། རེད་བ། འབྲས་བུ་སྡུག་བསྔལ་དང་རྒྱུ་ཀུན་འབྱུང་ཉེ་བར་ཞི་བའི་ཆེད་དུ་རེད་བ། འབྲས་བུ་སྡུག་བསྔལ་དང་རྒྱུ་ཀུན་འབྱུང་ཉེ་བར་ཞི་བའི་ཆེད་དུ། ད་འབྲས་བུ་སྡུག་བསྔལ་ཉེ་བར་ཞི་བ་ལ་འབྲས་བུ་སྡུག་བསྔལ་གྱི་རྒྱུ་ཀུན་འབྱུང་ཉེ་བར་ཞི་དགོས་རེད། འབྲས་བུ་སྡུག་བསྔལ་གྱི་རྒྱུ་ཀུན་འབྱུང་དེ་ཉེ་བར་ཞི་བ་ལ་ད་དེ་ལ་ག་རེ་ཟེར་དགོས་རེད། བདག་མེད་བསྟན་དགོས་དུས། དེ་ནི་སངས་རྒྱས་ཀྱི་གསུང་ག་འདྲ་ཅིག་ཡིན་ན་ཡང་བདག་མེད་རྟོགས་པའི་ཐབས་དང་བདག་མེད་རྟོགས་པའི་ཐབས་ལ་བདག་མེད་རྟོགས་པའི་ཐབས་ལ་དངོས་སུ་བདག་མེད་བསྟན་པ་དང་བརྒྱུད་ནས་རེད་བ། བདག་མེད་པ་རང་བཞིན་གྱིས་གྲུབ་པ་མེད་པའི་སྟོང་ཉིད་ཀྱི་ལྟ་བ་དེ་མ་བསྟན་པའི་ཐབས་ལ་མ་སྦྱོར་བ་ཞིག་མེད་པ་ཡིན་ཙང་། དེ་ཡང་མྱ་ངན་འདའ་ཕྱིར་ཏེ་ཟེར་ཡ་དེ། མྱ་ངན་ལས་འདས་པའི་གོ་འཕང་ཐོབ་པའི་ཆེད་དུ་རེད་བ། དེ་ཡང་མྱ་ངན་འདའ་ཕྱིར་ཏེ། དེ་འདྲ་ཡིན་ཙང་སངས་རྒྱས་ཀྱིས་མར་གསུང་ཇི་སྙེད་ཅིག་གསུང་ག་འདྲས་ཅིག་བཀའ་སྩལ་བ་ཡིན་ན་ཡང་ཨ་ནི་ཁོ་ག་རེ་ཟེར་དགོས་རེད། གཞན་གྱིས་མི་མཛད་ཁྱེད་ལ་མེད་ཟེར་དུས་ཁྱོད་རང་གི་སྐུ་ཡི་མཛད་པ་མཛད་པ་ཡིན་ནའི་འདྲ། གསུང་གི་མཛད་པ་མཛད་པ་ཡིན་ནའི་འདྲ། ཐུགས་ཀྱི་མཛད་པ་མཛད་པ་ཡིན་ནའི་འདྲ། མཛད་པ་གང་འདྲས་ཅིག་མཛད་པ་ཡིན་ན་ཡང་། ཨ་ནི་ཁོ་སྡུག་བསྔལ་ཉེ་བར་ཞི་བའི། རེད་བ། སྡུག་བསྔལ་ཉེ་བར་ཞི་བའི་ཨ་ནི་ཐག་ལ་མ་བབས་པ་ཞིག་ཡོད་མ་རེད། གཞན་གྱིས་མི་མཛད་ཁྱེད་ལ་མེད་ཟེར་དུས་དེ་རེད་འདུག་བ། ཁྱེད་ཀྱིས་ཇི་སྙེད་བཀའ་སྩལ་པ། རྟེན་གཞི་ཉིད་ལས་བརྩམས་ཏེ་འཇུག། དེ་ཡང་མྱ་ངན་འདའ་ཕྱིར་ཏེ། གཞན་གྱིས་མི་མཛད་ཁྱེད་ལ་མེད་ཟེར་ཡ་དེ་གི་ད་དེ་ས་བཅད་ལམ་འདྲ་ཅིག་ལ་ང་ཚོར་སྦྱར་བ་ཡིན་ན། སངས་རྒྱས་ཀྱི། རེད་བ། རེད་བ། གསུང་། ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱི་ཨ་ནི་པའི་གསུང་ག་འདྲས་ཅིག་ཡིན་ན་ཡང་ཟེར་བ། འབྲས་བུ་མྱ་ངན་ལས་འདས་པའི་གོ་འཕང་ཐོབ་པའི་ཐབས་སུ་གསུངས་པ་ཟེར་ད་དེ་རེད་ཤག་འོ་དེ་རེད་ཤག་ད་དེ་འོག་དེ་ག་རེ་ཤག་ཟེར་ན། ཀྱེ་མའོ་ཁྱེད་ཀྱི་བསྟན་པ་རྣམས། གང་གིས་རྣ་བས་ལོངས་གསན་པ། དེ་དག་ཐམས་ཅད་ཞི་གྱུར་ཅིག། ཁྱེད་བསྟན་འཛིན་པ་སུ་མི་གུས། ད་དེའི་སྐད་ཆ་དེ། དེ་ཚ་དེའི་ནང་ནས་རྒྱལ་བའི་བསྟན་པ་ལ་འཇུག་རིགས་པ་ད་དེ་ཚིག་དེ་འོག་མ་དེ། དེ་འདྲ་ཡིན་ཙང་རྒྱུ་མཚན་དེ་གིས་ད་ག་རེ་ཟེར་དགོས་རེད། རྒྱལ་བའི་བསྟན་པ་ལ་འཇུག་རིགས་པ་ཟེར་དེ་རེད་ཤག་ད་ཀྱེ་མའོ་ཁྱེད་ཀྱི་བསྟན་པ་རྣམས་གསུངས་དུས་ཙ་ནས། ཀྱེ་མའོ་ཟེར་དེ་ངོ་ཚ་བའི་ཚིག་རེད། ད་ཀྱེ་མ་ཧོ་ཟེར་ཡ་གི་དཔེ་ཧ་ཅང་གི་དེ་ནི་ངོ་ཚ་བའི་ཚིག་དམིགས་པའི་གི་ཚིག་སྨྲ་དགོས་ཡ་གི་ཨ་ནི་ག་རེ་ཟེར་དགོས་རེད། རྒྱུ་མཚན་འདྲ་པོ་དེ་གོང་ལ་འགྲོ་ཚར་བ་ད། ཀྱེ་མ་ཧོ་ཁྱེད་ཀྱི་བསྟན་པ་རྣམས་ཟེར་དེ་གོང་ལ་འགྲོ་ཚར་བ་ད། བྱས་ཙང་ང་ཚོ་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱི་ཀྱེ་མ་ཧོ་ཁྱེད་ཀྱི་བསྟན་པ་ཟེར་དེ། ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱི་བསྟན་པ་དེ་བསྟན་པ་གཞན་ལས་ཁྱད་དུ་འཕགས་པ་ཡིན་པ། དེ་ཡང་དཔེ་ག་རེ་ཟེར་དགོས་རེད། སངས་རྒྱས་ཀྱིས་མར་གསུང་གི་སྙིང་པོ་རྟེན་ཅིང་འབྲེལ་བར་འབྱུང་བའི་ཟབ་མོ་སྟོང་པ་ཉིད་ཀྱི་ལྟ་བ་མར་བསྟན་པ་དེ། རེད་བ། སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་མཐའ་དག་འགོག་པའི་ཐབས་ཀྱི་གཙོ་བོ་ལ་གསུངས་པ་ཡིན་པ། རེད་བ། ཐབས་ཀྱི་གཙོ་བོ་ལ་བྱེད་བསྡད་ཀྱི་ཡོད་པ། ཐབས་ཀྱི་གཙོ་བོ་ལ་ཆགས་བསྡད་ཀྱི་ཡོད་པ། ང་ཚོ་ཁ་ས་སྐད་ཆ་བྱུང་བ་ནང་བཞིན་བྱས་ནས་ད། འབྲས་བུ་སྡུག་བསྔལ་ལྟ་བུ་དེ་རྒྱུ་ཀུན་འབྱུང་ལས་བྱུང་བ་དང་། རྒྱུ་ལས་ལས་བྱུང་བ་དང་། ལས་ཉོན་མོངས་ལས་བྱུང་བ་དང་། ཉོན་མོངས་ཀྱི་རྩ་བ་དེ་བདག་འཛིན་ལ་ཐུག་པ་ཡིན་ཙང་། བདག་འཛིན་གྱི་ཞེན་ཡུལ་བཀག་པ་དེ་རང་བཞིན་གྱིས་གྲུབ་པ་བཀག་པའི་སྟོང་ཉིད་ཀྱི་ལྟ་བ། དེ་ཡིན་དུས་རང་བཞིན་གྱིས་གྲུབ་པ་བཀག་པའི་སྟོང་ཉིད་ཀྱི་ལྟ་བ་མར་བསྟན་པ་དེ། སྡུག་བསྔལ་རྒྱུ་དང་བཅས་པ་མཐའ་དག་པའི་ག་རེ་ཟེར་དགོས་རེད་ད། སླར་མི་སྐྱེ་བའི་ཆོས་ཅན་གྱི་ཚུལ་དུ་ལྡོག་པའི་གི་ད། ཐབས་ལ་མར་བསྟན་བྱང་ཆུབ་ཀྱི་ལྟ་བ་ཉག་གཅིག་དེ། རེད་བ། དེ་འདྲའི་གི་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་མར་འགོག་པར་བྱེད་པའི་འགོག་བྱེད་ཉག་གཅིག་དེ་ཟབ་མོ་སྟོང་པ་ཉིད་ཀྱི་ལྟ་བ་འདི་ཡིན་ཙང་ཙ་ནི་ད་དེ་སངས་རྒྱས་ཀྱི་ག་རེ་ཟེར་དགོས་རེད། གསུངས་འདི་བྱས་ཙང་ཨེ་མ་ཧོ། ཀྱེ་མ་ཧོ། ཁྱེད་ཀྱི་བསྟན་པ་རྣམས། ད་དེ་ཅི་རེད་བ། དངོས་སུ་དེ་རེད་བ། དངོས་སུ་ཟབ་མོ་སྟོང་པ་ཉིད་ཀྱི་ལྟ་བ་མ་བསྟན་པ་ཡིན་ན་ཡང་ཨ་ནི་རྗེས་ནས་གསུང་གང་འདྲ་ཅིག་ཡིན་ན་ཡང་ཟབ་མོ་སྟོང་པ་ཉིད་ཀྱི་ལྟ་བ་རྟོགས་པའི་ཐབས་ལ་མ་བབས་པ་ཅིག་མེད་པ་ཡིན་ཙང་དེ་ནི་ཀྱེ་མ་ཧོ། ཟེར་ཏེ་ངོ་ཚ་བའི་ཚིག་རེད་དོ། ཁ་སང་ཞུས་པ་ཡིན་པ་དེ། ཀྱེ་མ་ཧོ་ཟེར་ཡ་དེ་ཁ་སང་ཞུས་པ་ནང་བཞིན་རེད་ཁོ། ཁ་སང་མྱ་ངན་གྱི་ཚིག་ལ་འཇུག་ཡ་གཅིག་དང་ངོ་ཚ་བའི་ཚིག་ལ་འཇུག་ཡ་གཉིས་ཀ་ཡོད་རེད། དེ་ཚིག་གྲོགས་ཀྱི་ཐོག་ལ་ལྟ་དགོས་ཀྱི་ཡོད་རེད། ཀྱེ་ཧུད་ཟེར་ཡ་དེ་དེ་ནི་མྱ་ངན་གྱི་ཚིག་ལ་འཇུག་ཡ་མ་གཏོགས་ངོ་ཚ་བ་ལ་འཇུག་ཡ་མེད་པ་རེད་ཕལ་ཆེར། ཨེ་མ་ཧོ་ཟེར་ཡ་དེ་ངོ་ཚ་བའི་ཚིག་ལ་མ་གཏོགས་མྱ་ངན་གྱི་ཚིག་ལ་འཇུག་ཡ་མེད་པ་རེད། ཀྱེ་མ་ཧོ་ཟེར་ཡ་གི་དོན་དག་དེ་ཕྱོགས་གཉིས་ཀ་ལ་འཇུག་རྒྱུ་ཡོད་དེ་ནི་ཚིག་གྲོགས་ཀྱི་ཐོག་ནས་ད་རིང་འདིའི་སྐབས་སུ་ངོ་ཚ་བ། རྨད་དུ་བྱུང་བ་དང་ངོ་ཚ་བ་དེ་འདྲའི་གི་རྒྱས་བཤད་ཀྱི་དོན་འཕྲད་འོ་དེ་སྐབས་ལ་དེ་ནི་ངག་ནས་ཀྱེ་མ་ཧོ་ཟེར་ཡ་དེ་གི་ཚིག་དེ་འདོན་གི་ཡོད་ཟེར་བ། ཀྱེ་མ་ཧོ་ཁྱེད་ཀྱི་བསྟན་པ་རྣམས་ཟེར། ད་འདི་ཁྱེད་ཀྱི་བསྟན་པ་རྣམས་ཟེར་ཡ་གི་ཁྱེད་ཀྱི་ཟེར་ཡ་ཡི་གེ་དེ་ལ་ཕལ་ཆེར་དེ་བྱེད་སྒྲ་རྒྱག་ན་འགྲིག་གི་འདུག་འདི་བྱེད་སྒྲ་མེད་པ་དེ་དག་པ་མིན་འགྲོ་བསམ་འདུག་ཁྱོད་ཚོ་དེ་ག་རེ་འདུག་བྱེད་སྒྲ་མེད་ན་གང་ཡིན་ཟེར་འདི་འགྲེལ་པ་ཚང་མའི་ནང་བྱེད་སྒྲ་མེད་ངེས་དེ་རེད་འདུག་ད། བྱེད་སྒྲ་མི་འདུག་ཡ། ཨོ་བྱེད་སྒྲ་མེད་ན་དག་དེ་བྱེད་སྒྲ་མེད་རྒྱུ་དེ། ཀྱེ་མ་ཧོ་ཁྱེད་ཀྱི་བསྟན་པ་རྣམས་ཟེར་ཡ་དེ་བྱེད་སྒྲ་མེད་རྒྱུ་དེ་དག་འདུག་ཨོ། ད་ཁྱེད་ཀྱི་བསྟན་པ་ཟེར་དུས་ཙམ་ནས་ཁྱོད་རང་མར་སྟོན་བྱང་ཆུབ་ཀྱི་བསྟན་པ་དེ། ཁྱོད་རང་མར་སྟོན་བྱང་ཆུབ་བསྟན་པའི་དོན་དེ། ཁྱོད་ཀྱི་བསྟན་པ། ཁྱོད་རང་གི་སྟོན་པ་དེ། དཔེར་ན་སྟོན་བྱང་ཆུབ་ཀྱི་བསྟན་པའི་དོན་དེ། རེད་བ། དེ་འབྲེལ་སྒྲར་བྱས་ན་ཁོ་ཏག་ཏག་འདུག་བ། ཀྱེ་མ་ཧོ་ཁྱེད་ཀྱི་བསྟན་པ་དེ་ད་སྐབས་བབ་ཀྱི་ག་རེ་བཞག་དགོས་རེད་ཟེར་ན་ད་གིན། རྟེན་ཅིང་འབྲེལ་བར་འབྱུང་བའི་རང་བཞིན་གྱིས་གྲུབ་པའི་སྟོང་པ། སྟོན་བྱང་ཆུབ་ཀྱི་བསྟན་པ་དེ། ཀྱེ་མ་ཧོ་ཁྱེད་ཀྱི་བསྟན་པ་རྣམས། གང་གིས་རྣ་བས་ལོངས་གསན་པ་གསུངས་པ་རེད། ཀྱེ་མ་ཧོ་ཁྱེད་ཀྱི་བསྟན་པ་རྣམས། གང་གིས་རྣ་བས་ལོངས་གསན་པ། དེ་དག་ཐམས་ཅད་ཨ་ནི་ག་རེ་ཟེར་དགོས་རེད། དེ་དག་ཐམས་ཅད་ཞི་གྱུར་ཅིག་ཨ་ནི་ཁྱེད་བསྟན་འཛིན་པ་སུ་མི་གུས། བྱས་ཙང་ཁྱོད་རང་གིས་སྟོན་བྱང་ཆུབ་ཀྱི་གཙོ་བོ་དང་ རྟོགས་པའི་བསྟན་པ་བརྗོད་བྱར་བྱེད་པའི་ད་ལུང་གི་བསྟན་པ་ཟེར་ན་འགྲིག་འདུག་རྟོགས་པའི་བསྟན་པ་བརྗོད་བྱར་བྱེད་པའི་ལུང་གི་བསྟན་པ་དེས། ཨ་ནི་དཔེ་ཆགས་སྡང་རྨོངས་གསུམ། ཨ་ནི་དཔེ་ཧ་ཅང་གི་ཤུགས་ཆེན་པོ་ཡོད་པའི་གང་ཟག་དེ་གི་རྣ་ལམ་དུ་གྲགས་པ་དང་རྣ་ལམ་དུ་ཐོས་པ་ཡིན་ན་ཡང་། གང་ཟག་དེ་ཐམས་ཅད་ཀྱི་ཨ་ནི་དཔེ་ཆགས་པ་དང་སྡང་བ་མཐའ་དག་ཨ་ནི་ཁོ་ཞི་ཐུབ་ཡོད་རེད། ཨ་ནི་ཆགས་སྡང་རྨོངས་གསུམ་ཤུགས་ཆེན་པོ་མེད་མཁན་གྱི་གང་ཟག་གི་རྣ་ལམ་དུ་ཁྱོད་རང་གིས་བསྟན་བྱ་རྒྱུ་གི་སྟོན་པའི་དོན་དེ་ཐོས་སོང་ན། རེད་བ། ཨ་ནི་དེ་དག་གི་རྒྱུད་ཀྱི་ཉོན་མོངས་དུག་གསུམ་ཞི་གི་ཡོད་པ་དུ་བཤད་མ་དགོས་པ་བྱས། ཆགས་སྡང་རྨོངས་གསུམ་ཧ་ཅང་གི་ཤུགས་ཆེན་པོ་ཡོད་མཁན་གྱི་གང་ཟག་གི་རྣ་ལམ་དུ་ཁྱོད་རང་གིས་བསྟན་བྱ་རྒྱུ་གི་ཨ་ནི་དཔེ་རྟོགས་པའི་བསྟན་པ་བརྗོད་བྱར་བྱེད་པའི་ལུང་གི་བསྟན་པ་དེ་མར་ཐོས་ཡོང་དུས། ཐོས་པ་ཙམ་ཉིད་ནས་ཨ་ནི་གནས་སྐབས་ལ་ག་རེ་ཡོད་རེད་ཟེར་ན། ཆགས་སྡང་རྨོངས་གསུམ་ཤུགས་ཆེན་པོ་དེ་མར་ཞི་འགྲོ་ཡ་དང་། མཐར་ཐུག་ལ་ཆགས་སྡང་དེ་དག་གི་ས་བོན་དུ་བྱས་པ་རྩད་ནས་ཨ་ནི་འཇོམས་པ་ཨ་ནི་བྱེད་ཐུབ་ཀྱི་ཡོད་པ་ཡིན་ཙང་། དེ་འདྲ་ཡིན་ཙང་ཨ་ནི་ཁྱོད་རང་གིས་མར་བསྟན་བྱ་རྒྱུ་གི་བསྟན་པ་དེ་འཛིན་པ་ལ་གང་ཟག་སུ་ཞིག་གུས་པ་དང་དགའ་བ་དང་སྤྲོ་བ་ཡོང་གི་མ་རེད། དེ་སྤྲོ་བ་ཡོང་གི་རེད། ཡོང་གི་རེད་ཅེས་དེ་གསུངས་པ་ཡིན་ས་རེད་ད། རེད་བ། ཀྱེ་མ་ཧོ། ཁྱེད་ཀྱི་བསྟན་པ་རྣམས། གང་གིས་རྣ་བས་བླངས་གསན་པ། དེ་དག་ཐམས་ཅད་ཞི་འགྱུར་ཞིང་། ཆོས་དེ་འཛིན་པ་སུ་མི་གུས་ཟེར་བ། གཞན་པ་ཕར་བཞག་ཞིག་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཟེར་ཡ་དེ། རེད་བ། ང་ཚོ་འདི་ཟེར་གི་འདུག་ནམ་རྒྱུན་གསུང་དུས་ཙམ་ནས་ཐུགས་སྙིང་རྗེ་ཐུགས་བརྩེ་བའི་བདག་ཉིད། རེད་བ། ཐུགས་བརྩེ་བའི་བདག་ཉིད། ཨ་ནི་ག་རེ་ཟེར་དགོས་རེད། སྐུ་བརྩེ་བའི་བདག་ཉིད། རེད་བ། གསུང་བརྩེ་བའི་བདག་ཉིད། བྱས་ཙང་སྐུ་གསུང་ཐུགས་གསུམ་ཀ་དེ་སེམས་ཅན་གཞན་ལ་ཕན་པ་དང་བདེ་བ་འབའ་ཞིག་སྒྲུབ་པའི་ཆེད་དུ་དང་པོ་མར་ཐོབ་ཡོང་དུས་ནས་ལམ་དེ་འདྲ་ཞིག་སྒོ་ནས་ཐོབ་རྒྱུ་ཡིན་པ། འབྲས་བུ་གྲུབ་འོང་དུས་ཙམ་ནས་ཡང་། འབྲས་བུ་དེ་འདྲ་ཅིག་གི་ངོ་བོ་ལ་དེ་ལྟ་བུ་ཅིག་གི་ངོ་བོ་ལ་གྲུབ་ཡོད་པ། ཨ་ནི་རེད་བ། གྲུབ་ཚར་བའི་རྗེས་ལ་ཁོ་བྱེད་ལས་བྱེད་འོང་དུས་ཙམ་ནས་ཡང་། སྐུ་གསུང་ཐུགས་གསུམ་ཀ་དེ་སེམས་ཅན་མཐའ་དག་ལ་ཕན་པ་དང་བདེ་བ་སྒྲུབ་པའི་ཆེད་དུ་སྦྱོར་ཞིང་བབས་པ་ཡིན་པས། བྱས་ཙང་ང་ཚོ་ད་ག་རེ་ཟེར་དགོས་རེད། གཞན་པ་ཕར་བཞག་ཞིག་སངས་རྒྱས་ཀྱི་ག་རེ་ཟེར་དགོས་རེད། གསུང་། བརྗོད་བྱའི་དོན་དག་ཁྱོན་ནས་གོ་མི་ཐུབ་མཁན་གྱི་གསུང་ཅིག་རྣ་ལམ་དུ་གྲགས་པ་ཡིན་ན་ཡང་། སེམས་ཅན་འབྲེལ་བ་མེད་པའི་སེམས་ཅན་གཅིག་གི་རྣ་ལམ་དུ་ཐོས་སོང་བ་ཡིན་ན་ཡང་། ཁོ་ག་རེ་ཟེར་དགོས་རེད། དེའི་སེམས་ཅན་དེ་གི་སེམས་ལ་དཔེ་རང་བཞིན་གྱི་སེམས་ལ་ཞི་བདེ་ཡོང་ཡ། སེམས་ལ་དཔེ་ག་རེ་ཟེར་དགོས་རེད། ཚིག་དེ་རྣ་ལམ་དུ་ཐོས་པ་ཙམ་གྱིས་གཞན་དང་མ་འདྲ་བ་ཅིག་གིས་ནི་སེམས་ལ་རང་བཞིན་གྱི་ཁོ་ག་རེ་ཟེར་དགོས་རེད། དགའ་བ་དང་གུས་པ་དང་། རང་བཞིན་གྱི་སེམས་ལ་བདེ་བ་ཡོང་ཡ། སེམས་ལ་དཔེ་ཞི་བདེ་གི་ཚོར་བ་སླེབས་ཐུབ་ཡ། བྱས་ཙང་དེ་ཁོ་ཕ་གི་གང་ཟག་དེ་ལ་རྒྱུ་རྐྱེན་ཅིག་ཡོད་རེད་བ། རྒྱུ་རྐྱེན་མེད་ནས་དེ་བྱེད་ཐུབ་ཀྱི་མ་རེད་བ། དེ་འདྲ་ཡིན་ཙང་ང་ཚོ་ཀྱེ་མ་ཧོ། ཁྱེད་ཀྱི་སྟོན་པ་ཟེར་ཡ་དེ། སེམས་ཅན་རང་རང་སོ་སོ་གི་འཁོར་དང་མོས་པ་དང་བག་ལ་ཉལ་དང་མཚུངས་པའི་ཆོས་བསྟན་པ་དེ་གིས། ཆོས་བསྟན་པ་དེ་སེམས་ཅན་དེ་དང་དེ་གི་རྣ་ལམ་དུ་སོང་བ་ཡིན་ན། སེམས་ཅན་དེ་དང་དེ་གི་རྒྱུད་ལ་ཡོད་པའི་སྐབས་བབ་ཀྱི་ཆགས་སྡང་འཇོམས་ཀྱི་ཡོད་པ་དེ་ཁོ་བཤད་མི་དགོས་པ་བྱས། དེ་འདྲའི་གང་ཡང་མེད་པ་ཡིན་ན་ཡང་སྤྱིར་བཏང་པའི་སངས་རྒྱས་བཅོམ་ལྡན་འདས་ཀྱི་བརྗོད་བྱའི་དོན་དག་མ་གོ་མཁན་གྱི་གང་ཟག་ཅིག་གིས་པའི་སངས་རྒྱས་ཀྱི་སྟོན་བྱ་རྒྱུ་གི་སྒྲ་དང་། དེ་ནས་སངས་རྒྱས་ཀྱི་སྟོན་བྱ་རྒྱུ་གི་སྐད་ཀྱི་བརྗོད་པའི་རང་བཞིན་དེ་དོན་དག་མེད་དེ་ཉིད་ཀྱི་དོན་མི་གོ་མཁན་གྱི་གང་ཟག་ཅིག་གིས་ཅིག་རྣ་ལམ་དུ་གྲགས་པ་ཡིན་ན་ཡང་ཨ་ནི་ཁོ་རང་བཞིན་གྱི་སེམས་ལ་པའི་ཉོན་མོངས་ཞི་བ་དང་ཆགས་སྡང་ཞི་བ་ལ་སོགས་པ་དེ་འདྲའི་གི་ནུས་པ་ཡོད་པ་ཡིན་ན་ཟེར་བ། ནུས་པ་ཡོད་དུས་ཙང་ནས་ཨ་ནི་ཁོ་སངས་རྒྱས་ཀྱི་སྟོན་བྱ་རྒྱུ་གི་བསྟན་པ་དེ་ཨ་ནི་འཛིན་པ་ལ་ཅི་ཞིག་གུས་པ་མི་བྱེད་དེ་ད་གུས་པ་བྱེད་དགོས་རེད་ཟེར་དེ་གསུངས་ཡིན་ཟེར་བ། ཆོས་དེ་འཛིན་པ་སུ་མི་གུས་ཟེར་ཡ་དེ་རེད་ཤག་ད་དེ་གི་དཔེ་འདྲ་བོ་ཁ་ཤས་ཁ་ཤས་རྒྱག་རྒྱུ་འདུག་བ་འདི་ལ། དཔེར་ན་ཆ་བཞག་ན། དཔེར་ན་འདི་ཅི་གསུངས་འདུག་ད་འདི་ཡང་བྱུང་རབས་ལོ་རྒྱུས་ལ་སྦྱར་ན་དཔེ་ཡག་པོ་འདུག་ཨ་འདི། དཔེར་ན། དཔེ་འདི་ཞེ་སྡང་ཤིན་ཏུ་ཆེ་བའི་གི་སྐྱེས་བུ་སོར་མོའི་ཕྲེང་བ་ལྟ་བུ། སྐྱེས་བུ་སོར་ཕྲེང་ཅན་ཟེར་དུས་ང་ཚོ་ད་སངས་རྒྱས་ཀྱི་མདོ་ནང་ལ་མི་999ཟེར་མཁན་གྱི་ད་སྐྱེས་བུ་སོར་ཕྲེང་ཅན་ལྟ་བུ། ཞེ་སྡང་ཧ་ཅང་ཆེ་བའི་སྐྱེས་བུ་སོར་ཕྲེང་ཅན་ལྟ་བུ། འདོད་ཆགས་ཤིན་ཏུ་ཆེ་བའི་དེ་ནི་སྐྱེས་བུ་དགའ་བོ་ལྟ་བུ། གཏི་མུག་ཤིན་ཏུ་ཆེ་བའི་དེ་ནི་ལོངས་སྤྱོད་པ། འཕགས་པ་ལོངས་སྤྱོད་པ་ཟེར་ཡ་ཅིག་ཡོད་མ་རེད་པས། འཕགས་པ་ལོངས་སྤྱོད་པ་ཟེར་མཁན་དེ་ཧ་ཅང་གི་དཔེ་ག་སོ་རེད། དེ་ནི་དཔེ་གཏི་མུག་ཆེན་པོ་ཡོད་དེ་ངས། ཆོས་གང་འདྲ་ཞིག་བསྟན་ནས་རྩ་ནས་གོ་གི་ཡོད་མ་རེད་བ་ཁོང་གིས། རེད། དེ་ནི་སངས་རྒྱས་ཀྱི་བསྟན་པ་ལ་དཔེ་དང་པོ་རབ་ཏུ་བྱུང་དུས་ རྩ་ནས་ཁོ་ཅི་གང་ཅི་ཞིག་བསྟན་ན་ཡང་མ་གོ་དུས་རྩ་ནས་དེ་ནི་སངས་རྒྱས།